བཀྲ་ཤིས་བདེ་ལེགས། everyone and welcome back to my channel. ཨ་ནི་དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ངས་ཁྱེད་རང་ཚོ་ལ་healthy bamboo shoot with chicken ག་འདྲས་བཟོ་དགོས་མེད་ཡ་འོང་འདི་བསྟན་ཡིན། སྤྱིར་བཏང་གི་དེ་རིང་ག་ཅིག་རེ་སི་པི་འདི་not དེ་ཀི་ཌོལ་རེ་སི་པི་ལས་ཀྱང་། དེ་རིང་ངས་ཨ་ཅག་ལ་ཡོ་འདི་ནཱ་ག་སི་ཊའིལ་ལས་ཡོ་ཨ་ཅག་ལ་བཟོ་རོགས་བྱེད་ལ་ཡིན། ཨ་ཅག་འཕྲིན་ལས་ལ། ཨ་ནི་ཨ་ཅག་འཕྲིན་ལས་འདི་ཞིམ་པོ་ཞེ་པོ་བཟོ་ཡི་འདུག་ཨ་ནི་ངས་ཁྱེད་རང་ཚོ་ལ་ད་བརྙན་ཐུང་བརྒྱུད་ནས་ཡོ་ཁྱེད་རང་ཚོ་ལ་བསྟན་ན་བསམ་སོང་ཡོ། ད་འདི་ནང་རྒྱུ་ཆ་དེ་ཚོ་ང་ཚོ་ཅི་ཀེན་བྱས་བེམ་བུ་ཤུཊ་བྱས་ཨ་ནི་ཊོ་མེ་ཊོ་སྒོག་པ་དང་བཙོང་ཨ་ནི་སི་པན་འདི་གཅིག་པུ་དགོས་རེད། ཨ་ནི་དང་ཤོས་ང་ཚོ་སྣུམ་འདི་ཚ་བོ་བཟོས། སྣུམ་ཚ་བོ་བཟོས་ཚར་རྗེས་ལ་ནི་ང་ཚོ་ཅི་ཀེན་འདི་བླུགས་རོགས། ཅི་ཀེན་བླུགས་ནས་ཨ་ནི་དཀྲུག་དཀྲུག་མ་བཏང་བ་བྱས་ཡོ། ཨ་ནི་ཏིས་ཨ་འདི་བཀྲམ་རོགས། ཨ་ནི་ང་ཚོ་ཁ་བཅུག་གི་ཨ་ནི་སྐར་མ་1་རང་ག་བཙོས་རོགས། ད་སྐར་མ་1་རྗེས་ལ་ཨ་ནི་ང་ཚོ་ཅི་ཀེན་དེ་ཅི་ཀེན་ནས་ཆུ་དཔེ་མང་པོ་ལྡན་ཡོད་རེད། ཨ་ནི་མཉམ་དུ་ག་རེ་ཅི་ཀེན་དེ་ང་ཚོ་དང་ཤོས་བླུགས་པ་དང་ཡང་དཀྲུག་དཀྲུག་བཏང་གི་ར་སའིཌ་ལ་ཡ་ཧ་ཡང་དེ་ཚོ་ལ་གས་རྒྱུ་དང་། འོང་འདི་བྱས་ནས་མ་གས་ཆེད་དུ་ཡང་ཨ་འདྲ་རང་བཞག་ན་ཨ་ནི་ཁོ་རང་ཁོ་རང་སྐམ་ཏོག་ཏོག་བྱས་ཨ་ནི་ཆུ་ལྡན་གྱི་དོ། ཡང་མགོ་ནས་དཀྲུག་དཀྲུག་ཅིག་བཏང་ར། ད་འདི་ནང་ལ་ང་ཚོ་ཚྭ་ཏིས་བླུགས་ར། ཚྭ་དེ་སོ་སོ་ལྟ་ཡི་ལྟ་ཡི་བླུགས་ར། ཨ་ནི་ང་ཚོ་སྒོག་པ་བཙོང་ཊོ་མེ་ཊོ་བླུགས། ཡང་མགོ་ནས་ཁ་བཅུག་རྒྱག་ཨ་ནི་ཡང་དེ་སྐར་མ་3་རང་ང་བཙོས། སྐར་མ་3་རྗེས་ལ་ཨ་ནི་ང་ཚོ་དེ་བཙོང་དང་ཊོ་མེ་ཊོ་འདི་ཚང་མ་དུར་དུར་ཡག་པོ་ཆགས་ཡོད་རེད། རྗེས་ལ་ང་ཚོ་བེམ་བུ་ཤུཊ་དང་སི་པན་པའུ་ཌར་དེ་ཡོ། སི་པན་དེ་ང་ཚོས་ད་ག་རོབ་ལི་དུང་འཇོ་རེད་ཡོ། སི་པན་ཅི་ལི་ཕ་ལེག་སི་ལབ་ནས་འདི་རེད་ཡོ། དཀྲུག་དཀྲུག་ཡག་པོ་བཏང་ཚར་བའི་རྗེས་ལ་ང་ཚོ་ཆུ་དེ་མ་སྐམ་སྐམ་བར་དུ་ཡོ། དེ་མགོ་ནས་ཡང་སྐར་མ་2-3་རེད་ཡོ། བཙོས་རོགས། ད་དེ་ཆུ་གང་ཚ་སྐམ་ར་ད་སའིཌ་ནས་སྣུམ་མ་ཞིག་མཐོང་གི་མི་འདུག་དེ། སྣུམ་དེ་མང་ཉུང་ཁ་བོ་མཐོང་དང་ཡོང་མར་ད་ཡང་དཀྲུག་དཀྲུག་བཏང་གི་ར་ཡོང་མར་དེ། སྐམ་ཏོག་ཏོག་ཏོག་དེ་དངོས་གནས་ཞིམ་པོ་ཞིག་འདུག་ཁྱེད་རང་ཚོ་ཡོ། གལ་སྲིད་བེམ་བུ་ཤུཊ་མ་རག་ན་ཨ་ནི་ཚལ་གཞན་པ་ཏྲེ་ཏྲེ་བཏང་ནས་བཟོས་ནས་འགྲིག་གི་རེད་ཡོ། དེའི་ཚབ་ཁྱེད་རང་ཚོ་པ་ལག་བླུགས་ནས་པ་ལག་མེད་པ་བྱས་ཡོ། རའི་སག་འགྲོ་འོས་འདི་རའི་སག་བྱས་ཨ་ནི་མེད་ན་ལ་ཕུག་ཨ་ལུ་ག་རེ་བླུགས་ནས་འགྲིག་གི་རེད་དེ་ནང་ཡོ། ད་ག་རང་སི་ཊའིལ་ལ་ནི། ཨ་ནི་ད་ང་ཚོའི་ག་ཅི་ཅི་ཀེན་དེ་ཚར་རེད་བྱས་ཏེ་ག་འདྲ་ཞིམ་ཉོ་ག་འོ་ཐུ། ཨོ་ཁེ་ད་ང་ཚོ་དེ་ཅི་ཀེན་དེ་ཚར་སོང་། ད་དེ་ནི་ཁྱེད་རང་ཚོ་ག་རེ་མཉམ་དུ་ཟ་ནས་འགྲིག་འབྲས་མཉམ་དུ་བག་ལེབ་མཉམ་དུ་ཀྲིང་མོ་མཉམ་དུ་ག་རེ་མཉམ་དུ་ཟ་ནས་ཞིམ་པོ་ཞིག་འདུག་ཡོ། ད་ང་རང་ད་ཞིམ་པོ་ཞིག་འདུག་ཡོ། ཁྱེད་རང་ཚོ་ཡང་ཞིམ་པོ་འབྱུང་གི་རེད་བསམ་གྱི་འདུག་ཡོ། ཨ་ནི་དེ་དམིགས་བསལ་དེ་ཧེལ་ཐི་བེ་འདུག་རོ། ཧེལ་ཐི་བྱས་ཨ་ནི་བཟོ་དེ་སྟབས་བདེའོ། དེ་དེང་སང་མི་ཚང་མ་ལ་ཨེ་འདྲ་རང་ད་དགོས་དོ་མ་རེད། སྨན་ནས་ཉུང་ཉུང་བྱས་ཨ་ནི་བཟོ་དེ་སྟབས་བདེའོ། ཨ་ནི་ཚང་མ་ལ་ཨ་ནི་དེ་རིང་ང་ཅི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་དེ་རིང་ཅི་ཀེན་དང་བེམ་བུ་ཤུཊ་བཟོ་སྟངས་འདི་སྣང་བ་འགྲོ་ཡིན་ན་ཨ་ནི་ཁུ་ཅི་ལའིཀ་བྱེད་རོགས་བྱེད། གང་མང་མང་ཤེར་བྱེད་རོགས་བྱེད། མ་འོངས་པ་འདི་ལས་མང་ཁྱེད་ནས་ལེན་ཡིན། ཨ་ནི་ཚང་མ་ལ་དེ་རིང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye bye.